ཞེས་པ་ག་རེད། མཛེས་ཞེས་པ་ག་ཐུན་མོང་གི་ཁྱད་ཆོས་རེད། དཔེ་ར་དོན་གཉིས་ཀ་གི་ཐུན་མོང་གི་ཁྱད་ཆོས་རེད། གཞལ་བྱ་དོན་གྱི་ངག་དོན་མཛེས་མའི་གདོང་དང་མིག་དང་སོ་རྣམས་ལ་འཇལ་བྱེད་དཔེའི་ངག་དོན་འདམ་སྐྱེས་པད་མ་དང་བུང་བ་དང་མེ་ཏོག་གི་གེ་སར་བཅས་རྣམས་ཡིན་ལ། དཔེ་དེ་དག་སོ་སོར་བཀོད་པའི་ཆོས་དེས་དཔེ་ཅན་མཚོན་པར་བྱེད་པ་བཞིན་དུ་མཛེས་ཞེས་དཔེ་ཅན་ལ་ཡོད་པའི་ཁྱད་ཆོས་སྟོན་བྱེད་ཀྱི་བྱ་ཚིག་གཅིག་གིས་མཇུག་བསྡུ་བ་དེ་ནི་ངག་དོན་བཞིན་སྒྲ་གཅིག་ཅན་ཡིན་ཟེར་གོ་ནོ་འདི། ད་བཞིན་སྒྲ་དུ་མ་ཅན་ཡོད་གི། ད་ལྟ་འདི་ན་བཞིན་སྒྲ་གཉིས་དང་ཡང་ན་གཉིས་ཡན་ཡོད་དང་ནི། དེ་ནས་མཚན་གཞིའི་དཔེར་བརྗོད་ལ་ཅིག་དེ་རེད། ཁྱོད་ལུས་རྩེ་མོར་དཀར་གསལ་འཛིན་པའི་བཞིན། འདི་ནས་བཞིན་ཟེར་གོ་ནོ་མཚུངས་གསལ་གི་སྒྲ་མ་རེད་གོ། ངོ་བོ་རེད་ལ། འོ་ལེ། ར་རའི་ཐིག་ལེ་འཛིན་འདི་ཤ་རིའི་རྩེར། 15འི་ཟིལ་གཞོན་མཁན་པོའི་དཀྱིལ་འཁོར་གྱིས། འདི་ནས་འདི་རེད། བྱེད་སྒྲ་འོ་ནོ། རི་དྭགས་གཟུགས་བརྙན་འཛིན་བཞིན་ཀུན་ཏུ་མཛེས་ཟེར་ག་བཞིན་སྒྲ་གཅིག་ཅན་འོ་ནོ། ཨ་ཡ་འདི། བཞིན་སྒྲ་གཅིག་ཅན་ཟེར། ད་ཀུན་ཏུ་མཛེས་ཞེས་པ་ཁོ་གཉིས་ཀ་ཐུན་མོང་གི་རེད། ད་བཞིན་སྒྲ་དུ་མ་ཅན་ན་མ་བལྟས་ན་ཆོག་གི། བཞིན་སྒྲ་གཅིག་ག་བལྟས་བཏང་ན་ཆོག་གི། དེ་འཕྲོ་ནས་ད་ཟླ་བོ་དངོས་པོ་ཟེར། ཟླ་བོ་ཞེས་པ་ཟེར་ཟླ་གྲོགས་ཟེར་གོ་ཁ། འདི་ད་དོན་དམ་པའི་ཟླ་བོ་དངོས་པོ་གི་དཔེ་འདི་འདི་མོ་ཟིག་རེད། ཆེས་རྒྱུན་དུ་ལེགས་བཤད་ར་དེ་མོ་ཁ། ད་འདི་དཔེ་འཇོག་རྒྱུ་ན་ཤིང་གི་བསྟན་བཅོས་ཟེར་གྱི། ཆུ་གི་བསྟན་བཅོས་ཟེར་གྱི། ལྕགས་གི་བསྟན་བཅོས་དེ་མོ་ཁ། ལེགས་བཤད་ར་དེ་མོ་ཁུར་གི་ཟླ་བོ་ཡོད་གི་མོ། དཔེ་འཇོག་རྒྱུ་ན་ཆེས་ད་ཅི་རིག་གི་ནི་རེད། ཤིང་དུ་དཔེ་འཇོག་རྒྱུ། ཆུ་དཔེ་འཇོག་རྒྱུ། མེ་དཔེ་འཇོག་རྒྱུ་དེ་ཡོད་ཁ། འོ་ལེ། དོན་དུ་མཚོན་བྱེད་ལ་དོན་དུ་སྟོན་པར་བྱེད་པ་དང་ཡང་ན་མཚོན་པར་བྱེད་བྱེད་ལ་དཔེ་བཞག་བཞག་ཁ། འོ་དེ་དང་འདྲ་གི། མཚུངས་གསལ་གྱི་སྒྲ་དངོས་སུ་མེད་ཀྱང་ཟེར། ད་འདི་ཟླ་བོ་དངོས་པོ་གི་དཔེ་ཡིན་ན་ཡང་མཚུངས་སྒྲ་ཡོད་ནི་མ་རེད། མཚུངས་གསལ་གྱི་སྒྲ་དངོས་སུ་མེད་ཀྱང་དཔེ་ཅན་དང་དེའི་ཁྱད་ཆོས་སྔ་ཕྱི་གང་རུང་དུ་བཀོད་ནས་དཔེ་དང་འོ་དེ་དང་མཚུངས་པའི་དཔེ་གཞན་ཞིག་ཀྱང་དེའི་ལྡོག་ཟླའམ་གྲོགས་ཀྱི་ཚུལ་དུ་བཀོད་པའི་ཤུགས་ལས་དཔེ་དང་དཔེ་ཅན་གཉིས་མཉམ་དུ་བཀོད་ནུས་པ་ཞིག་ཡིན་ཏེ་ཟེར་གོ་ནོ་ཀ། ཟླ་བོ་དངོས་པོ་ཟེར་དོན་དེ་རེད། ད་འདི་མཚོན་བྱ་ར་མཚོན་བྱེད་གཉིས་ཀ་ཡོད་ནི། མཚོན་བྱེད་དོན་གོ་ལས་ར་དེ་སྒྲུབ་བྱེད་ལ་མཚོན་བྱེད་ཀྱི་ནི་དཔེ་ཟིག་བཞག་བཏང་ནི་རེད། རྒྱ་བཤད་ན་མཚོན་བྱ་མཚོན་བྱེད་དེ་ནུ་འདྲི་སོ་འདྲི་དེ་རེད་མོ། ནུ་འདྲི་སོ་འདྲི། ཡང་ན་སོ་པའོ་ནུ་པའོ། ད་ག་མཚོན་བྱ་ཡིན་ན་སོ་པའོ་རེད། ཁུར་གི་མཚོན་བྱའི་དོན་བཤད་གོ་གི། ནུ་པའོ་ཡིན་ན་མཚོན་བྱེད་རེད། དཔེ་བཤད་གོ་གི། དེ་ན་ད་དོན་དུ་མཚོན་པའི་ཆེད་དུ་དང་ཡང་ན་དོན་དུ་སྒྲུབ་བྱེད་ལ་དཔེ་གི་ནི་དེ་མོ་ཟིག་ཁུར་གི་ཟླ་བོ་དང་ཡང་ན་གྲོགས་སུ་བཀོད་པ་དེ་མོ་ཟིག་རེད། རྒྱལ་པོ་རྣམས་ནི་སྐྱེས་གྱུར་ཀྱང་། ད་ལྟ་ཁྱོད་འདྲ་གཅིག་ཀྱང་མེད་ཟེར་ག། འདི་ཁུར་གི་དོན་རེད། རྒྱལ་པོ་རྣམས་ནི་སྐྱེས་གྱུར་ཀྱང་། ད་ལྟ་ཁྱོད་འདྲ་གཅིག་ཀྱང་མེད། དེའི་ཟླ་བོ་དང་གྲོགས་སུ་ཆི་ཟིག་བཞག་གོ་གི། དཔག་བསམ་ཤིང་བཞག་བཞག་གི་མོ། ཡོངས་འདུ་དག་གི་རྐང་འཐུང་ནི། གཉིས་པ་ངེས་པར་ཡོད་མ་ཡིན་ཟེར་གོ་ནོ་ཀ། ཚིག་རྐང་དང་པོ་ར་གཉིས་པ་དེ་མཚོན་བྱའི་དོན་རེད། རྒྱལ་པོ་ད་སྔོན་ཆད་བྱུང་བ་གི་རྒྱལ་པོ་མང་ང་བྱུང་བཏང་ཟིག་ར། ཁྱོད་འདྲ་འདྲ་འདི་མོ་གཅིག་ར་མེད་གི། ད་ཤིང་སྣ་ཚོགས་ཡོད་གི་ར། ད་ཡོངས་འདུའི་ཤིང་འདྲ་འདྲ་འདི་མོ་གཅིག་ར་མེད་གི། འདི་ཟིག་དང་ར་མོ། དེ་དང་ད་ད་གི་ཚིག་རྐང་འདི་གསུམ་པ་ར་བཞི་བ་གཉིས་ཀ་ཁུར་གི་དོན་དུ་མཚོན་བྱེད་གི། ཡང་ན་དོན་དུ་སྒྲུབ་བྱེད་གི་དཔེ་རེད། དཔེ་བསྟན་པ་རེད། པཎ་ཆེན་བློ་བཟང་ཡེ་ཤེས་ཚང་གིས། ཚིག་རྒྱན་སྟོན་པའི་གཞུང་བཟང་མང་ལྡན་ཡང་། ལྡན་འདྲའི་མེ་ལོང་མཆོག་འདི་འགྲན་ཟླས་དབེན་ཟེར་གོ་ནོ་འདི། འགྲོ་བའི་རེ་སྐོང་ཡིད་བཞིན་གྲངས་མང་ཡང་། ཏོག་གི་བློ་གྲོས་མཚུངས་མེད་གཅིག་པུར་ངེས་ཟེར་ག། ཚིག་རྐང་དང་པོ་ར་གཉིས་པ་གཉིས་ཀ་མཚོན་བྱའི་དོན་རེད། ཚིག་རྒྱན་གྱི་གཞུང་ལུགས་སྟོན་པའི་གཞུང་ལུགས་མང་ང་ཡོད་གི་ར། ད་སྙན་ངག་མེ་ལོང་མ་འདྲ་འདྲ་གཅིག་ར་མེད་གི། སློབ་དཔོན་དཎྜི་གིས་བརྩམས་ནོ་གི་སྙན་ངག་མེ་ལོང་མ་འདྲ་འདྲ་ཉན་ནི་མེད་གི་དེ་ཟེར། དེ་མཚོན་བྱའི་དོན་རེད། མཚོན་བྱའི་དོན་དུ་སྒྲུབ་བྱེད་ལ་ཁུར་གི་གྲོགས་དང་ཟླ་བོ་གང་བཞག་བཞག་གི། ཡིད་བཞིན་ནོར་བུ་བཞག་བཞག་ཁ་ཟེར། འོ་ལེ། འགྲོ་བའི་རེ་སྐོང་ཡིད་བཞིན་གྲངས་མང་ཡང་ཟེར། འགྲོ་བ་མ་སེམས་ཅན་གི་རེ་བ་སྐོང་རྒྱུ་གི་ད་འདི་རིན་པོ་ཆེ་མང་ཟིག་ཡོད་ནི་རེད་དྲ། ཡིད་བཞིན་ནོར་བུ་གཅིག་ར་མེད་གི་ཟེར། ཏོག་གི་བློ་གྲོས་ཟེར་གོ་ནོ་ཡིད་བཞིན་ནོར་བུ་རེད། ཏོག་གི་བློ་གྲོས་མཚུངས་མེད་གཅིག་པུར་ངེས་ཟེར། དེ་འདྲ་བ་མེད་གི། ད་གཅིག་མ་གཏོགས་མེད་གི། ཡིད་བཞིན་ནོར་བུ་གཅིག་མ་གཏོགས་མེད་གི་དེ་ཟེར་དང་ནི། དེ་ནས་མཚུངས་སྦྱོར་རེད། 31པ་མཚུངས་སྦྱོར། མཚུངས་པར་སྦྱོར་བ་ཟེར། དཔེ་དང་དཔེ་ཅན་དུ་སྦྱོར་གྱི། དཔེ་དེའི་ཡོན་ཏན་ལྷག་ཅིང་དཔེ་ཅན་གྱི་ཡོན་ཏན་དམན་པ་ཡིན་ཀྱང་དེ་གཉིས་ཚིག་སྦྱོར་གྱི་ནང་མཚུངས་པར་བསྡུས་ནས་སྦྱོར་བ་གང་ཡིན་པ་དེ་ནི་མཚུངས་སྦྱོར་གྱི་དཔེ་ཡིན། ད་འདི་འུ་ཆོས་གོང་ནས་བཤད་བཏང་ནོ་ངོ་བསྟོད་ཀྱི་དཔེ། བརྗོད་འདོད་ཀྱི་དཔེ་འདྲ་ས་ཡོད་གི། འདི་ཙི་གེ་ཉམས་སུ་ཤོར་ར་འདི་འདྲ་ས་ཡོད་གི། ད་ལྟ་ནི་འདིའི་ནང་གི་གནད་འགག་གང་རེད། འདི་མཚུངས་པ་གསལ་བྱེད་ཀྱི་སྒྲ་མེད་གི། གནད་འགག་ཞིག་དེ་རེད། དེ་འཕྲོ་ནས། དཔེ་ལྷག་ནས་དོན་དམན་ནས་མྱི་གི་བྱེད་ལས་འདྲ་འདྲ་ཡིན་ནས་དེ་མོ་བཤད་གོ་གི། འདི། དཔེ་ལྷག་ཅིང་དཔེ་ཅན་དམན་ན་ཡང་། དེ་གཉིས་ཀྱི་བྱེད་ལས་འདྲ་བས་མཚུངས་པར་སྦྱར་ནས་བརྗོད་པ་ཞིག་ཡིན་ཏེ་ཟེར་གོ་ནོ་འདི། དཔེ་ར་དཔེ་ཅན་གཉིས་ཀ་ལྷག་དམན་ཡོད་དང་རུང་བ་ར་ཁིར་གཉིས་ཀྱི་བྱེད་ལས་འདྲ་གི། ཆོ་ག་འདྲ་གི། བྱ་བ་ལ་ཞུགས་པའི་ཆོ་ག་དང་སྒྲུབ་པའི་གྲུབ་འབྲས་འདྲ་གི། དཔེར་ན་ཨོ། ད་འདི་ཟེ། འུ་ཆོ་ཕ་ཡུལ་ན་ཡོད་ནོ་སློབ་མ་ཆ་བོ་ར་སློབ་མ་རེད། ཁིར་ཆོ་ཡང་ཅིག་དགོས་ནི་རེད། ཅིག་རིག་གཞུང་ར་འདིའི་ཐད་ནས་འུ་ཆོ་འདི་མོ་ཟིག་ཡིན་གྱི་མ་རེད། ད་སློབ་འབྲིང་གི་སློབ་མ་རེད། དེ་ན་ད་ལྟ་ནུབ་བྱང་ནང་ན་ཡོད་པའི་ཁྱེད་རྣམ་པ་ལྟ་བུ་ཟིག་ན་སློབ་ཆེན་གི་སློབ་མ་རེད་ད། རེད་དྲ་ར། སློབ་རྒྱུ་གི་བསླབ་གཞི་ར་མི་འདྲ་གི། ཁོར་ཡུག་ར་མི་འདྲ་གི། འོན་ཀྱང་འུ་ཆོ་ཚང་མ་སློབ་མ་ཡིན་ནོ་གི་སྟེང་ནས་འདྲ་གི་རེད་ལ། ཨོ་ཡ། དེའི་དོན་གི་འདི་ཅིག་དཔེ་ལྷག་ནས་དེ་མོ་ཟིག་ཡིན་རུང་བ་ར། དཔེ་ལྷག་ནས་དོན་དམན་ནས་དེ་མོ་ཟིག་ཡིན་རུང་བ་ར། ཁིར་གཉིས་ཀྱི་བྱེད་ལས་ད་ར་འདི་བྱས་འབྲས་ར་དེ་མོ་འདྲ་གི་དེ་ཟེར་གོ་གི། རྩ་བའི་དཔེར་བརྗོད་ལ་ཅིག་བལྟས་གོ། བུ་ལོ་མ་དགྲ་མཐོ་རིས་དང་། ཁྱོད་ནི་ས་སྲུང་མེལ་ཚེ་བྱེད་ཟེར། དེ་ཡི་གྲགས་ལྡན་ལྷ་མིན་དང་། ཁྱོད་ཀྱིས་མི་ཡི་བདག་པོ་འཇོམས་དུ་ཟེར། བུ་ལོ་མ་དགྲ་བརྒྱ་བྱིན་རེད་ལ་ཟེར། ལྷའི་དབང་བོ་བརྒྱ་བྱིན། ཨོ་ལེ། ལྷའི་དབང་བོ་བརྒྱ་བྱིན་རེད་མོ། བུ་ལོ་མ་དགྲ་མཐོ་རིས། མཐོ་རིས་ན་ལྷ་ཡུལ་རེད་ལ་ཟེར། ཨོ་ལེ། ལྷའི་དབང་བོ་བརྒྱ་བྱིན་གི་ལྷ་ཡུལ་ན་འདི་ད་རྒྱལ་པོ་ཡིན་ཟེར་གྱི་རེད་ལ། ད་མཐོ་རིས་གི་ལྷ་ཡུལ་དུ་སྲུང་ཞིང་དེ་ལ་བདག་བཟུང་ཡོད་ཁོ་དུ་ཟེར་ནི་རེད། དེ་དང་ན་ད་ད་གི་འདི་དཔེ་རེད། འདི་དཔེ་རེད། ལྷའི་དབང་བོ་བརྒྱ་བྱིན་དང་དེ་འཕྲོ་ལྷ་ཡུལ་ཡིན་ན་ཞིག་གི་ད་བཟུང་གྱི་ན་ཅིག་དཔེ་ཧ་ཅང་ལྷག་པ་ཟིག་རེད། ཁྱོད་ནི་ཟེར། ས་གཞི་སྐྱོང་བའི་རྒྱལ་པོ་རེད་མོ། ཨོ་ཁྱོད་ནི་ས་སྲུང་མེལ་ཚེ་བྱེད་ཟེར། ཨོ་ད་མིའི་རྒྱལ་པོ་ཁྱོད། ད་དཔེ་ཅན་ཨ་ལ་དཔེ་ལ་བལྟས་ན་དཔེ་ཅན་འདི་ཙི་གེ་ཟིག་ཁིར་གི་ཁྱབ་ཆེ་ཆུང་ཟེར་ན་ར་འདྲ་གི། མཆོག་དམན་ཟེར་ན་ར་འདྲ་གི། ཙི་གེ་ཟིག་ཞན་གི། ཨོ་ཁྱོད་ནི་ས་སྲུང་མེལ་ཚེ་བྱེད་ཟེར། ཨོ་ད་འདི་ས་གཞི་སྐྱོང་བའི་རྒྱལ་པོ་ཟིག་རེད་དུ་ཟེར། དེ་ནི་ཨོ་དེ་ནི་དེ་ཡིས་ཟེར། ལྷའི་དབང་བོ་བརྒྱ་བྱིན་བྱ་གོ་ཁ། ལྷའི་དབང་བོ་བརྒྱ་བྱིན་གྱིས་ལྷ་མ་ཡིན་གྲགས་ལྡན་འཇོམས་མི་ར་རང་གི་ས་གཞི་རང་གི་ལྷ་ཡུལ་དུ་སྲུང་གོ་གི་ཟེར། ཁྱོད་ཀྱིས་མི་ཡི་བདག་པོ་འཇོམས་ཟེར། ད་ཁྱོད་རང་གི་རྒྱལ་ཕྲན་འདྲ་དེ་མོ་གི་དགྲ་ཟླ་རྒྱལ་པོ་གཞན་པ་ཡོད་ན་དེ་འཇོམས་གོ་གི་དུ་ཟེར། དེ་ན་ད་ཁིར་གཉིས་ཀྱི་བྱེད་ལས་གཅིག་རེད། ཁིར་གཉིས་ཀྱིས་རང་གི་གནས་དེ་སྲུང་སྐྱོབ་ཡེད་རྒྱུ་ར་རང་གི་དགྲ་ཟླ་འཇོམས་གོ་ནོ་དེ་གཅིག་རེད། རེད་དྲ་ར་གཅིག་ལྷ་རེད། ལྷ་དང་ལྷ་ཡུལ་རེད། གཅིག་མི་དང་མི་ཡུལ་རེད་ར། དེའི་དོན་གི་ད་དཔེ་ཅན་ར་དཔེ་གཉིས་ཀ་མཆོག་དམན་ཡོད་གི་ར། ཁིར་གཉིས་ཀྱི་བྱེད་ལས་འདྲ་གི་དུ་ཟེར་ནི་རེད། ཨོ་ཡ། རྒྱལ་དབང་ལྔ་པ་ཚང་གི། བུ་རམ་ཤིང་པ་ཐག་གསུམ་གདུལ་བྱ་དང་། དཔལ་འདྲེན་མུ་སྟེགས་ཚོགས་ཀྱི་སྟོན་པ་མཛད་ཟེར། རྒྱལ་བའི་མཐར་ཐུག་ངེས་ལེགས་ལམ་སྟོན་བཞིན། ལེགས་ལྡན་གནས་སྐབས་དགེ་བའི་གཙུག་ལག་འཆད་དུ་ཟེར་ག། བུ་རམ་ཤིང་པ། ད་སངས་རྒྱས་ཤཱཀྱ་ཐུབ་པ་རེད་ལ་ཟེར། ཨོ་ལེ། སངས་རྒྱས་ཤཱཀྱ་ཐུབ་པ་གི་ཐག་གསུམ་གི་གདུལ་བྱ་མཛད་གོ་གི་དུ་ཟེར། ད་ཐག་གསུམ་ཞེས་པ་ཉན་ཐོས་ར་རང་རྒྱུད་ར་བྱང་སེམས་ཆ་བོ་ཡིན་ན་ཐེག་པ་གསུམ་པོ། ཨོ་ལེ། ཉན་ཐོས་གི་ཐེག་པ། རང་རྒྱུད་གི་ཐེག་པ། དེ་བྱང་སེམས་གི་ཐེག་པ་འདི་བྱ་མོ་བྱ་གོ་གི་མོ། ཨོ་སྟོན་པ་ཤཱཀ་ཐུབ་གི་ཐག་གསུམ་གི་གདུལ་བྱ་མཛད་གོ་གི། དཔལ་འདྲེན་ཆི་ཟིག་ཡིན་འདྲ། ང་ན་ཅི་བྱེད་དང་ཟེར། དཔལ་འདྲེན་འདི་ཆི་ཟིག་ཡིན་འདྲ། ལྷ་དབང་ཕྱུག་ཡིན་ན་ཟེར། ཨོ་ཡ། མགྲིན་སྔོན་ལག་ན་ཟླ་བ་ནི་ཟེར་གོ་ལ། ཨོ་ལེ། མགྲིན་སྔོན་ལག་ན་ཐོབ་པ་ནི་ཟེར་གོ་ལ། དེར་སུ་ཞིག་བཤད་དང་། དཔལ་འདྲེན་ཞེས་པ་ལྷ་དབང་ཕྱུག་རེད། ལྷ་དབང་ཕྱུག་ཆེན་པོ་གི་མུ་སྟེགས་ཚོགས་ཀྱི་སྟོན་པ་མཛད་གོ་གི། བུ་རམ་ཤིང་པ་སྟེ་སངས་རྒྱས་ཤཱཀ་ཐུབ་གི་འདི་ཁམས་གསུམ་དང་ཡང་ན་ཐག་གསུམ་གི་གདུལ་བྱ་དང་སྟོན་པ་མཛད་གོ་གི། རྒྱལ་བའི་མཐར་ཐུག་ངེས་ལེགས་ལམ་སྟོན་བཞིན། འོ་ད་གཏན་གྱི་བདེ་བ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་ག་ཡོད་མཐར་ཐུག་རེད་དུ་ཟེར། དེ་ན་ད་གི་དཔལ་འདྲེན་དེ་དབང་ཕྱུག་གི་ལེགས་ལྡན་ཞེས་པ་རེད། ལྷ་དབང་ཕྱུག་རེད་མོ། འོ་གནས་སྐབས་དགེ་བའི་གཙུག་ལག་འཆད་དུ་ཟེར་ག། དེ་དང་ན་ཁི་གཉིས་ཀ་མཆོག་དམན་ཡོད་དང་ནི་རེད། ཡང་ཕྱིན་དེ་ཅིག་ལྟ་ར། འདི་གང་ཚང་གི་རེད། བོད་མཁས་ཚང་གི་རེད་ལ། དཔལ་ལྡན་ཟླ་འདྲེན་ངས་འདི་ནས་རྟགས་གསལ་མ་སོང་ནི་རེད་གོ། དེ་ཡིག་བརྩེགས་མ་དེ་རྟགས་གསལ་མ་སོང་ད། དཔལ་ལྡན་ཟླ་འདྲེན་འཕགས་ཡུལ། ཨོ་འཕགས་པའི་ཡུལ་ལྗོངས་དང་། མཁས་གྱུར་ཁ་བ་ཅན་འདིར་སྙན་ངག་མ་དུ་ཟེར། དེ་ནི་ཕྱི་རྒོལ་སྨྲ་བ་ངན་རྣམས་དང་། ཁྱོད་ཀྱིས་མ་རིག་ཐུ་བོ་ཡོངས་སུ་འདུལ་ཟེར། ད་འདི་རྒྱ་གར་འཕགས་ཡུལ་གྱི་སློབ་དཔོན་དབྱུག་པ་ཅན་འདྲ། ད་ཁིར་གི་དགེ་རྒན་འདི་གཉིས་ཀ་ཅིར་གོ་ནི་རེད། མཚུངས་པར་སྦྱར་རོ་གི་མོ། ད་རྒྱུའི་དཔེ་རེད། སོགས་གཉིས་པ་ཧ་ཅང་སླ་མོ་རེད། རྒྱུའི་དཔེ་མ་ར་སོང་ན་ཆོ་རྒྱུའི་གཟུགས་ཡོད་ནི་རེད། གཟུགས་ཅན་གྱི་ནང་ན་དུ་ཡོད་ལ། ཨོ་ཡ། ད་ཁིར་གཉིས་ཀ་འདྲ་ས། བ་གི། འདྲ་ས་99%ར་ཚེག་དགུ་ད་ཁིར་གཉིས་ཀ་འདྲ་ནི་རེད། ད་མི་འདྲ་དགུ་ཟིག་ཨོ་ལེ་མཚུངས་པ་གསལ་བྱེད་ཀྱི་སྒྲ་ར་ཨོ་ལེ་དུ་ཡོད། མཚུངས་པ་གསལ་བྱེད་ཀྱི་སྒྲ་ཡོད་མེད་ཀྱི་མ་གཏོགས་ད་ཁིར་གཉིས་ཀ་བ་གི་100་འདྲ་ནི་རེད། ད་འདི་ཧ་ཅང་སླ་མོ་རེད། ཨོ་ཡ་འདི། རྒྱུ་མཚན་སྔོན་ལ་བཀོད་ནས། དཔེ་དང་མཚུངས་པར་བརྗོད་པ་ཞིག་ཡིན་ཏེ་ཟེར་འདི། ད་ཡོན་ཏན་དང་རང་བཞིན་སོགས་རྒྱུ་མཚན་ཞིག་སྔོན་དུ་བཀོད་ནས། དཔེ་ཅན་དེ་དཔེ་དེ་དང་འདྲ་བར་བརྗོད་པ་ཞིག་ཡིན་ཏེ་ཟེར། རྒྱལ་པོ་མཛེས་པས་ཟླ་བ་དང་། གཟི་བྱིན་གྱིས་ནི་ཉི་མ་དང་། བརྟན་པས་རྒྱ་མཚོའི་རྗེས་སུ་བྱེད་ཟེར། ཨོ་འདིའི་ནང་ན་མཚུངས་པ་གསལ་བྱེད་ཀྱི་སྒྲ་ཡོད་ཁ། ཨོ་ལེ། རྗེས་སུ་བྱེད་ཅེས་པ་གི་མཚུངས་པ་གསལ་བྱེད་ཀྱི་སྒྲ་རེད། དེ་འཕྲོ་ནས་ད། བྱེད་སྒྲ་གི་རྒྱུ་མཚན། བྱེད་སྒྲ་རྒྱུ་མཚན་ལ་འཇུག་པ་ཏག་ཏག་གོ་གི་མོ། རྒྱལ་པོ་མཛེས་ནོ་གི་རྒྱུ་མཚན་གྱིས་ཟླ་བ་དང་འདྲ་གི་ཟེར། གཟི་བྱིན་འབར་ནོ་གི་དོན་གི་གཟི་བརྗིད་ཆེ་ནོ་ཟེར་གོ་ནོ། གཟི་བྱིན་གྱིས་ནི་ཟེར་གོ་ནོ། གཟི་བརྗིད་ཆེ་བས་ཉི་མ་དང་འདྲ་གི་ཟེར། བརྟན་པོ་ཡིན་པས། ཨོ་ད་རྒྱ་མཚོ་དང་འདྲ་གི་དེ་ཟེར་གོ་ཁ། ཧ་ཅང་སླ་མོ་རེད་ད། དེ་ཡི་སྟེང་ན་ད་འདི་མཚུངས་པ་གསལ་བྱེད་ཀྱི་སྒྲ་ཡོད་ནི་རེད། ལས་འཕྲོའི་བཞིན་རས་དཀར་བས་སྲིད་གཞན་མཁན། ཡིད་དུ་འོང་བས་མཐོ་རིས་དབང་མོ་སྟེ། འཇམ་ཞིང་མཉེན་པས་ཨུཏྤ་ལ་ཡི་འདབ། མིག་སྐྱིའི་དྲ་བས་དབང་པོ་གཞུ་ཡི་ཟླ། ད་ཟླ་ཞེས་པ་འདི་ཡང་མཚུངས་པ་གསལ་བྱེད་ཀྱི་སྒྲ་ཡིན་མོ། ཨོ་ལེ། དེ་དང་ན་ད། དཔེ་རྒྱན་གྱི་ནང་གི་རྒྱུའི་དཔེ་ཡིན་ན་མཚུངས་པ་གསལ་བྱེད་ཀྱི་སྒྲ་ཡོད་ནི། གཟུགས་ཅན་གྱི་རྒྱུ་ཡིན་ན་མེད་གི། མ་གཏོགས་ད་ཁིར་གཉིས་ཀ་གཅིག་ར་གཅིག་རེད། ཡ་ད་དེའི་ཤུལ་ནས་ཅི་འདི་ཅིག་ལྟ་ར། དཔེ་ཅན་གྱི་ཞར་བྱུང་དཔེ་ཡི་སྐྱོན་ཡོན་བཤད་པ་ཟེར་གོ་ཁ། ད་རྟགས་ཐ་དད་པའི་སྐྱོན་ཟེར་རྒྱུ། ཚིག་ཐ་དད་པའི་སྐྱོན་ཟེར་རྒྱུ། དཔེ་དོན་བར་གྱི་མཆོག་དམན་གྱི་ཐ་དད་པའི་སྐྱོན། ད་འདི་མོ་ཟིག་སྐོར་ཟིག་གོ་ནི་རེད། འདི་ཁྱོད་རང་རང་མར་སོང་ཅིག་དེ་གོ། ད་གཅིག་རེད། དེ་འཕྲོ་ནས་ད་འདི་མཚུངས་པ་གསལ་བྱེད་ཀྱི་སྒྲ། མཚུངས་པ་གསལ་བྱེད་ཀྱི་སྒྲ་63་གི་བརྩི་སྲོལ་ར་ཡོད། 65་གི་བརྩི་སྲོལ་ར་ཡོད། མང་ཆེ་བ་རྒྱུག་ཆེ་བ་65་གི་བརྩི་གོ་གི། དེ་ཡི་སྟེང་ན་ད་རྒྱུན་ལྡན་གྱི་གཅིག་བཀོད་གོ་ནོ་སྡེ་ཚན་དང་པོ་རེད། ད་བཞིན་དུ་ལྟ་བུ་ཇི་ལྟར་སྒྲ་འདི་ཅན་གོ་འདི་ཆི་ཆི་ཅིག་སྟེ། འདི་ལ་འདི་མོ་ཟིག་གི་ཚན་པ་ལྔ་གི་སྐོར་རེ་བཞག་ནི་རེད། མཚུངས་པ་གསལ་བྱེད་ཀྱི་སྒྲ་65འོ། འོ་ན་ཅི་ཞིག་ལ་མཚུངས་པ་གསལ་བྱེད་ཀྱི་སྒྲ་ཟེར་གོ་གི་ཟེར་ན། ཤུལ་ནས་ཅིག་སྟེ་གོ། དཔེ་རྒྱན་གྱི་དཔེ་དང་དོན་ཕན་ཚུན་མཐུན་པར་གོ་བར་བྱེད་པའི་ཚིག་གྲོགས་རྣམས་ལ་མཚུངས་པ་གསལ་བྱེད་ཀྱི་སྒྲ་ཟེར་ཞིང་ཟེར་གོ་ནོ་ག། རིག་ད། ཨོ་ཡ། དཔེ་རྒྱན་གྱི་དཔེ་དང་དོན་ཕན་ཚུན་མཐུན་པར་གོ་བར་བྱེད་པའི་ཚིག་གྲོགས་རྣམས་ལ་མཚུངས་པ་གསལ་བྱེད་ཀྱི་སྒྲ་ཟེར་ཞིང་། དེ་ལ་ཡང་ནང་གསེས་ཀྱི་དབྱེ་བ་ཕྱེ་ན་ད་འདི་ན། ནང་གསེས་དེ་མོ་ཟིག་གི་ལྔ་བཀར་རེ་བཞག་ནོ་དེ་རེད། སྡེ་ཚན་རེ་རེ་བཀར་རེ་བཞག་ནོ། རྩ་བར་དངོས་སུ་གསལ་བ། རྩ་བར་དངོས་སུ་མི་གསལ་བ་ད་དེ་མོ་བོ་ནི་རེད། འུ་ཆོས་རྒྱུན་དུ་གོ་གོ་ནོ་སྔོན་གྱི་སྡེ་ཚན་དང་པོ་གི་ནང་གི་སྐད་ད་འུ་ཆོས་རྒྱུན་དུ་གོ་གི་ད་ག་འོ་གི། དེ་རང་རང་མ་ར་སོང་བ་ཅིག་དེ་ར་ཆོག་གི། དེ་ནས་ད་མ་ར་ཤོག་གོ། རྗེས་ཤོག་གོ། ད་འདི་ཞུ་ན། ངི་འདི་ན་ཤོག་གྲངས་194་རེད་དྲ། ད་ཞུ་ད་དེ་ཟིག་མིན། ད་95་ཡིན་ན་93་ཡིན་ན་ཅིག་ཡིན་རྒྱུ་རེད། ཨོ་ལེ་བར་དེ་ཅིག་དེ་གོ། བར་ན་ག་ཟིག་ཡོད་ནོ་ག། སྟོང་བ་ཟིག་ཡོད་ནོ་ག། འོ་ན་མཚུངས་པ་གསལ་བྱེད་ཀྱི་སྒྲ་གོང་དུ་བཤད་པ་དེ་དག་གང་ཡང་སྦྱར་མེད་ན། དཔེ་དང་དཔེ་ཅན་གཉིས་མཚུངས་པར་སྟོན་མི་ནུས་སམ་ཞེ་ན། ཨེ་རིག་ད། འོ་ན་ཞེས་ལིན་ཆི་ཧང་། ད་གི་འདི་འུ་ཆོ་འདི་མཚུངས་པ་གསལ་བྱེད་ཀྱི་སྒྲ་ཚར་སོང་ནོ་ཞིག་དེ་རེད། ངི་འདི་ནི་194་རེད། 98་རེད། ཨོ། ཁོང་གཉིས་198་ལ་སྟེ། འོ་ན་ཟེར་གྱི་ཟིག་གོ་ག། འོ་ན་མཚུངས་པ་གསལ་བྱེད་ཀྱི་སྒྲ་གོང་དུ་བཤད་པ་དེ་དག་གང་ཡང་སྦྱར་མེད་ན། དཔེ་དང་དཔེ་ཅན་གཉིས་མཚུངས་པར་སྟོན་མི་ནུས་སམ་ཞེ་ན། དེ་ཡང་མ་ཡིན་ཏེ། དཔེར་ན་གཞུང་འདི་ཉིད་རིང་དུ་གསལ་བའི་བསྡུས་པའི་དཔེ་དང་། རབ་བཏགས་ཀྱི་དཔེ། ཐེ་ཚོམ་གྱི་དཔེ། གཏན་འབེབས་ཀྱི་དཔེ། རྨོངས་པའི་དཔེ། དགག་པའི་དཔེ། དེ་ཉིད་བརྗོད་པའི་དཔེ། ཟླ་བོ་དངོས་པོའི་དཔེ། མཚུངས་སྦྱོར་གྱི་དཔེ་བཅས་ལ་མཚུངས་པ་གསལ་བྱེད་ཀྱི་སྒྲ་དངོས་སུ་སྦྱར་མེད་ཀྱང་། དཔེ་དོན་མཚུངས་སྦྱོར་ཚུལ་གྱི་རྣམ་པ་གཞན་ཞིག་གི་སྒོ་ནས་དཔེ་དང་དཔེ་ཅན་གཉིས་མཚུངས་པར་གོ་ནུས་པ་དང་ཟེར་གོ་ནོ་ག། དེ་དང་ད་ངས་ད་ཕྱི་མ་ར་བཤད་ནས་འཇུག་དུས། ཨོ་འདི་མཚུངས་པ་གསལ་བྱེད་ཀྱི་སྒྲ་མེད་གི། འདི་མེད་གི་ཟེར་གོ་ལ། དེ་དང་མཚུངས་པ་གསལ་བྱེད་ཀྱི་སྒྲ་དངོས་སུ་མ་ཐོན་ནི་ཟིག་དཔེ་རྒྱན་32འི་ནང་ན་དགུ་ཡོད་གི་མོ། ཨོ་ལེ། ད་མཚུངས་པ་གསལ་བྱེད་ཀྱི་སྒྲ་དངོས་སུ་མ་བརྗོད་རུང་བ་ར་ཁིར་གི་དཔེ་ར་དཔེ་ཅན་གཉིས་ཀ་མཚུངས་པར་གོ་ཐུབ་པ་ཟིག་རེད། ཨོ་ཡ། དེ་དང་ན་ད་ཁྱོད་ག་རེ་ད་སང་བདུན་ཕྲག་འདི། ཨོ་ད་རུང་གཅིག་གོ་ལ། སང་ཉིན་གནངས་ཉིན་གཅིག་གོ་ལ། ད་གནངས་ཉིན་ནི་རིགས་ཤིག་གཟུགས་རྒྱན་ན་ད་གཟུགས་རྒྱན་ཉུང་གི། དེ་དང་ད་འདི་ནང་ནས་རྒྱན་སོ་སོ་གི་ནང་ནས་ཆེས་གཙོ་བོ་གཙོ་བོ་ལྟ་ཡ། ད་ལ་ལ་ཟིག་ལྟ་མི་དགོས་གི། དེ་ཨ་ལགས་ཚང་གི་གཞུག་ནས་འདི་ག་སྐོར་སོ་སོ་ར་ད་ཁར་སང་གི་ར་ད་སོང་བ་ར། སྤྱིར་བཏང་གི་དགེ་རྒན་ཆེ་བོ་གི་ད་དགེ་རྒན་འབའ་སྟོད་ར། དགེ་རྒན་ཚེ་རིང་མཚོ། ད་འདི་སྙན་ངག་ཁྲིད་ནི་སྐོར་ཟིག་ཡོད་ནི་ར། སྔ་ན་འདི་རྒྱུགས་མཛོད་ར་འདི་མོ་ལས་སྐོར་སོ་སོ་དེ་བསྐྱར་སྦྱང་བསགས་ནི་ཡིན་ན་འདྲ། འདི་ཁྲིད་གཞི་གི་འདི་ལྷན་ཐབས་ཡིན་ན་འདྲ། འདི་ལས་སྐོར་སོ་སོ་ད་འདི་ནང་ནས་རྒྱན་སྐོར་ཟིག་ད་བླངས་བཏང་ནི་རེད་མོ། འོ་ལེ་ད་འདི་ཁ་ཚང་ཁྲིད་ན་དུས་ཚོད་ཀྱི་ར་མི་བ་གི། དེ་འཕྲོ་ནས་ད་ཁྲིད་དགོས་ནི་ངེས་པ་ར་མེད་གི། ཅིག་རྒྱུན་ལྡན་གི་གོ་གོ་ནོ་ར་ཅིག་གལ་ཆེན་གལ་ཆེན་གོ་ཅིག་བསྟན་རྒྱུ་ཡ། ན་དེ་རིང་དེ་གོ།